ཨོ་དེ་རེད་དེ་རེད། ད་འདི་ནང་ཅིག་དྲི་བ་མང་ཟིག་ཐོན་ཡོད་གི། ད་ཅིག་ངས་དྲི་བ་རེ་རེ་བཞིན་དུ་ལན་རྒྱག་ག་འཛིན་ན་ཅིག་རང་གི་སེམས་ངོ་ཅིག་མི་འཆར་ནི་འདྲ། ཡང་ཅིག་རྒྱག་མ་ཐུབ་ནི་འདྲ་དེ་མི་འདྲ་ཟིག་རེད། དེ་གོང་ན་ཅིག་གྲོགས་པོ་ཟིག་གིས་ཅིག་དྲིས་ཡོད་ཀ། ད་ཅིག་གཞོན་ནུ་མ་ཎི་དང་གཞོན་ནུ་རོལ་བ་ཟེར་ཆོག་ང་ཅིག་ཁྱད་པར་ཡོད་མེད་གི་ཅིག་དྲིས་ཡོད་གི། ད་འདིའི་སྐབས་ཀྱི་ཕྱོགས་སྔ་དེ་གཞོན་ནུ་མ་ཎི་ཕྱི་རོལ་པས་བཞག་གི། ད་ཅིག་པར་གྱི་ཚུལ་གྲོགས་པོ་ཡང་ཅིག་ཕྱི་རོལ་པའི་གསང་ཚིག་ད་དེ་ཚོ་བསླབ་ས་གི་ཡང་ཅིག་དེ། འོ་དེ་སྟོན་པ་འཛིན་ན་དེ་ཅིག་ཁོང་རིག་གི་རིག་པའི་གསང་ཚིག་བསླབ་ས་གི་དེ་ཚོ་ཅིག་གཞོན་ནུ་རོལ་བ་ཟེར་རྒྱུ་དེ་ཅིག་པར་ཆོས་ཀྱི་གྲོགས་པོ་རྣམ་འགྲེལ་ཁོང་རིག་གི་རྣམ་ཐར་ད་དེ་ཚོ་དེ་ན་ཡང་ཅིག་དེ་བཞག་ཡོད་གི། ད་འདི་གཉིས་གང་ཟག་གཅིག་ཡིན་མིན་ད་རང་གི་ཅིག་གསལ་བོ་འདྲ་ཤེས་གི་མེད། འདི་ན་ཁྱེད་ཀྱི་གཞོན་ནུ་མ་ལེན་ཟེར། འོ་དེ་ཅིག་ཤིང་མ་ཡིན་པ་ནས་ལེགས་པར་འཛིན་ནོ་ད། ཤིང་མ་ཡིན་པ་ནས་ལེགས་པར་འཛིན་ནོ་གཉིས་ཁྱད་པར་ཡོད་མིན་ཟིག་ཡོད་ཀ་ད། ད་ལྟ་ཡང་ཅིག་སྤྱིར་གི་དྲི་མེད་ཟིག་ཁྱད་པར་འདྲ་བོ་འཇིག་གི་ཡོད་ནོ་ད་ཅིག་ཡིག་ཆ་སོ་སོ་གི་སྟེང་ནས། ཤིང་མ་ཡིན་པ་ནས་ལེགས་པར་འཛིན་སྟངས་འདུག་ན། ད་ཅིག་ཤིང་དེ་ཡིན་པ་གོ་འཇུག་ཡིན་པ་གོ་སོང་ན། ད་ཅིག་དེའི་སྣང་བ་དེ་གོ་འཇུག་སྣང་བ་དེ་གོ་སོང་ན། ད་ཅིག་དོན་སྤྱི་གོ་འཇུག་གི་བསམ་གྱི་འདྲ། ཤིང་མ་ཡིན་པ་ནས་ལེགས་པར་འཛིན་དུས་ན་ཁིར་ཀ་ཁ་རེ་ཤིང་གོ་འཇུག་གི་བསམ་གྱི་པོ། འོ་ད་ཉག་ཅིག་ཁྱད་པར་འདྲ་ཡོད་གི་བསམ་གྱི་པོ། ད་ཅིག་ནམ་རྒྱུན་ཡང་ཅིག་ཚད་མ་རྣམ་འགྲེལ་གི་གཞུང་ན་ཡང་ད་ཉག་ཅིག་ཁྱད་པར་འདྲ་མང་བ་ཟིག་ཤེས་ཡོད་གི། ད་ཅིག་རང་གི་བསམ་བློ་བཏང་སྟངས་གི་སྟེང་ནས་བཤད་ན། ཅིག་ཤིང་མ་ཡིན་པ་ནས་ལེགས་པར་འཛིན་སྟངས་འདུག་ན། ད་ཅིག་ལེགས་པར་འཛིན་སྟངས་འདུག་དེ་དོན་སྤྱི་འཛིན་ན་སྣང་བ་དེ་གོ་གི་བསམ་གི་ཡོད། འོ་ཅིག་ལུང་དེས་དཔྱད་པ་གསུམ་གྱི་རྟོགས་པ་རྟོགས་ན་ཚད་མ་གསུམ་གྱི་གནོད་པ་མེད་པར་རྟོགས་དགོས་མིན་ཟེར་གི། ད་ལྟ་དེ་ཅིག་དཔྱད་གསུམ་གྱི་རྟོགས་པ། ལུང་དེས་དཔྱད་པ་གསུམ་གྱིས་བརྟགས་ན་ད་ཚད་མ་གསུམ་གྱི་གནོད་པ་མེད་པར་རྟོགས་དགོས་ཀྱི་རེད་བསམ་དྲན་གི་ཡོད། ད་ཅིག་སྤྱིར་གི་དཔྱད་གསུམ་གྱིས་བརྟགས་པའི་ལུང་ཡིན་ན། ཅིག་ལུང་གི་བསྟན་དོན་ཡོད་པས་མ་ཁྱབ་ཟིག་ད་ཅིག་དཔེར་ན་གང་ཟག་གི་བདག་ཡོད་པར་སྟོན་པའི་མདོ་ལྟ་བུ་དཔྱད་གསུམ་གྱིས་བརྟགས་པའི་ལུང་རེད། ད་དེའི་ཅིག་བསྟན་དོན་དང་བརྗོད་བྱ་དེ་ཚོ་ཡང་ཅིག་གཞི་མ་གྲུབ་ཟིག་ཟེར་ནས་མཁས་པ་ཚོས་གསུངས་ན་དེ་མི་འདྲ་ཡོད་གི། ད་གི་རང་ཅིག་དཔྱད་གསུམ་གྱིས་བརྟགས་པའི་ལུང་ཡིན་ན། རང་གི་བསྟན་དོན་ཚད་མས་གྲུབ་པས་མ་ཁྱབ་ཟིག་ཟེར་ཆོག་འོ་ན་ཁ་ཅིག་ད་ཡིན་ད། མི་ས་ཡིན། འོ་རྟོག་པའི་སྣང་ངོ་ན་ཅིག་གསལ་བ་རྣམས་སོ་སོར་སྣང་ཚུལ་གྱི་སྐོར་སོགས་ག་ད་སྤྱིར་གི་ཅིག་སྣང་ཚུལ་དེ། ཟླ་བ་དང་སྐར་མ་ལྟར། སོ་སོར་ནས་སྣང་ཚུལ་ཟིག་ད་ཆུ་དང་འོ་མ་འདྲེས་པ་བཞིན་དུ། ཅིག་སོ་སོར་ནས་མི་སྣང་ཚུལ་མ་གཏོགས་དེ་ལས་གཞན་པ་གི་སྣང་ཚུལ་ཟིག་མེད་གི་ཟེར་གོ་ག་ད་དེ་ཡིན་ན་དེའི་རྟོག་པ་གསལ་བ་རྣམས་སྐར་མ་དང་ཟླ་བ་ལྟར་སོ་སོ་ནས་སྣང་ཚུལ་དེ་ཙམ་ཨེ་ཡིན་དྲན་གི་ཡོད། གི་ད་ཅིག་ནམ་རྒྱུན་གི་འདི་འགབ་ན་འདྲ་རྒྱུ་རྟོག་པ་འདི་ནམ་རྒྱུན་གི་ཅིག་ཆོས་ར་གི་ནང་ན་ཡོད་རྒྱུ་གི་རྟོག་པ་ཅིག་རེད་ད། ཅིག་སྤྱིར་གི་ཤིང་རྟག་པ་ལ་འོ་ཤིང་མ་ཡིན་པ་རྟོགས་གི་ངེས་པ་མེད་ཆ་མེད་གི་བསམ་དྲན་གི་ཡོད། ད་ཅིག་ང་ཚོས་ཤིང་ངེས་པ་ལ་ཤིང་མ་ཡིན་པ་ལ་ལོག་པ་ངེས་དགོས། ད་ཤིང་མ་ཡིན་པ་ལོག་པ་ངེས་པ་ལ་ངེས་པར་དུ་ཤིང་མ་ཡིན་པ་ངེས་མི་དགོས་གི་བསམ་གི་ཡོད། ཁིར་ཀ་ཅིག་སྤྱི་འགྲོ་གི་ཚུལ་གྱིས་ངེས་ཚུལ་ཟིག་ཡོད་པ་དེ་ནང་བཞིན་རེད་བསམ་དྲན།